ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་གམ་ཆེན་བརྙན་ཐུང་ནང་ལ་དམིགས་བསལ་བྱས་ད་Apple Watch ཡིན། འདི་གཟིགས་པ་ཡིན་ན་Apple Watch རེད། Apple Watch Series་8ཞེས་ར། Series་8 Midnight Aluminum Case རེད། 45mm རེད། དེ་གི་ཆེ་ཆུང་བྱོས་རོགས། འོ་འདི་རེད། ཨ་ནི་འདི་ངེད་ཀྱི་ད་Apple ཁོ་རང་store ནས་མངགས་ཡིན། Online store རེད་ར། འོ་འདི་ནས་མངགས་ཡིན། ད་ང་ཚོ་འདི་ཁ་ཕྱེ་ནས་ལྟ་འོ། འདི་ད་2022ཀྱི་ཐོན་གསར་ཤོས་འདི་རེད་ད་འདི། ཝའོ། སྙིང་རྗེ་མོ་ཞེ་པོ་འདུག་འདི་རྒྱབ་ཤ་འདི་ཚོ་དཔེ་ཀ་བར་འདི་ཚོ་པེ་ཀིང་འདི་ཚོ་ཧང་སང་ཡོད། འདི་ན་འདི་བཞིན་གཉིས་སྒྲིག་འདུག་འདི་Nike Edition ཅིག་ཡོད། འོ་འདི་རེད་ར། འདི་བེན་འདི་Nike Edition འདི་རེད། གཞན་པ་དམིགས་བསལ་མི་འདུག་འདི་ད་ག་རང་རེད་ཤག་ཀ་བར་འདི། འདི་མིན་ན་དང་པོ་དེ་ང་ཚོ་འདི་ལྟ་བུ་ར། ཀ་བར་དེ་མར་དེ་འདི་སི་ཊེབ་དེ་ལྟ་བུ་ར། ལུང་ད་འདི་ག་འདྲ་འདུག Nike Sport Band བྱས། Bracelet Sports Nike། འོ་འདི་བྱས་དང་། འདི་ནས་བི་ཡ་རེད་ཤག་སྐུལ་ལྕག་སིམ་སིམ་བྱས། འདི་བ་ལ་ཤུགས་ཆེན་པོ་འདུག་མེ་ནུ་ཝལ་རེད་ཤག་ར། འདི་ཁོ་རང་ངོ་ན་འདི་གི་ཨིན་སི་ཊྲག་ཤན་དུ་སྤྲད་ཤག To attach the band བྱས་ཙང་འདི་ནི་རེ་ཞིག་ཡིན་ད་ཤི་རོ། འདི་རྒྱབ་སྟངས་འདི་ག་འདྲས་རྒྱག་དགོས་མེད་དང་འདི་འདྲས་རེད་ཤག་འདི་སྣང་བ་འགྲོ་སོང་ཉེ་གི་འདི་མིན་པས། འདི་གི་བེན་ཡོད་ར། བེན་འདི་ཉོ་དགོས་རྒྱུ་མཚན་གང་ཡིན་ཟེར་ན་འདི་བེན་འདི་ཡང་འདི་ཉེ་གི་འདི་ཡག་པོ་མཐོང་སོང་། གང་ཡིན་ཟེར་ན་འདི་བེན་འདི་ལ་ང་ཚོས་སི་པོར་ཊི་ལབ་ན་སི་པོར་ཊི་རྩེད་མོ་རྩེ་དུས་གྱོན་ཡོད་ར། ཨ་ནི་ལས་ཀ་འགྲོ་དུས་གྱོན་ཡོད་ར། འོན་ཕྱིན་ནས་ངས་འདི་ཡག་པོ་མཐོང་སོང་། འདི་སྒང་ལ་འདི་རླུང་འགྲོ་གི་འདུག་ཡར་མར། འོན་ཅིག་ཡང་དེ་སེ་ཡང་སོ་སོ་ཤ་ལ་དེ་བསྡད་ཡོད་རེད་བསམ་སོང་ར། འོན་ཅིག་ཉོས་ཡིན། གཞན་པ་དམིགས་བསལ་མི་འདུག Just reveal ཞུ་ད། ཝའོ། ཨོ་ཁེ། འདི་ཟུར་དེ་ལ་Apple Watch instruction མང་པོ་ཞིག་སྤྲད་ཤག་འདི་ནང་ལོགས་ལ་ར། འདི་ག་དུས་ག་འདྲས་རྒྱག་དགོས་མེད་དང་ཆར་ཇི་བྱེད་སྟངས་དང་འདི་ཚོ་ཡོད་ར། འོ་འདི་རེད་ཤག་ཨ་ནི་གཞན་པ་དམིགས་བསལ་ཡོད་ས་མ་རེད་ད། ད་འདི་ནང་ནམ་རྒྱུན་ཡིན་ན་འདི་ནང་ལོ་གོ་འདྲ་སྤྲད་ཡོད་རེད། ད་ལོ་གོ་མི་འདུག་སི་ཊི་ཀར་སྤྲད་ཡོད། ད་འདི་Apple Watch གི་ཆར་ཇར་འདི་རེད་ཤག་ར། USB Type C རེད་ཤག་ཆར་ཇར། ཆུ་ཚོད་ཁོ་རང་གཟིགས་པ་ཡིན་ན་ཆུ་ཚོད་བླུགས་ས་འདི་ཁོང་ཚོས་ཀྱི་འདི་ནང་བླུགས་ཤག་ཤུབས་འདྲ་སྙིང་རྗེ་པོ་ཞིག་འདུག་ཤུབས། བརྟན་པོ་ཞེ་པོ་ཅིག་ཤག་ཁོང་ཚོས། Let's see. ཨེ་འདྲ་རེད་ཤག་ཨ་ནི་ག་ད་འདི་ཉོས་ཡིན་པ། སེ་ལུ་ལར་ཡོད་ཀྱོག་ར། ཨ་ནི་ང་ཚོ་ད་སིམ་ཀར་ཡོད་ར། སིམ་ཀར་བེད་སྤྱོད་བཏང་ཡ་ཡོད་ཀྱོག་འདི་ཉོས་ཡིན། སིམ་ཀར་བླུག་ཡ་ད་ཡོད་མ་རེད་ད། ཡིན་ནའི་འདི་ནང་ལོགས་ལ་ད་འདི་འདྲ་བོ་དེ་རིང་ཁ་སང་iPhone་14འདི་ཚོ་ལ་ནི་སིམ་བླུག་མ་དགོས་བྱས་ཨ་ནི་འདི་བྱས་འདུག་འོ་ད་ག་རང་རེད། འདི་རྒྱབ་དེ་ལ་ང་ཚོ་ད་ཅིག་སེན་སར་མང་པོ་ཞེ་པོ་ཅིག་འདུག་འདི་ནང་ལ་ར། འདི་ནང་ལ་ད་ཁྱད་ཆོས་དམིགས་བསལ་དམིགས་བསལ་ག་རེ་ག་རེ་ཡོད་པ་འདི་ངས་ད་ནི་ཞུ་ཞུ་ར། ཨོ་ད་འདི་ངེད་ཀྱི་ད་མི་ཚེ་ནང་ཐེངས་དང་པོ་ཉོ་གི་རེད། Apple Watch དེ་རེད་བ། ཐེངས་དང་པོ་ཡིན་ར། ཨ་ནི། I'm excited. Excited འདུག་ར། གང་ཡིན་ཟེར་ན་སྔོན་མ་ནས་ཅིག་འདི་ཉོ་སྙིང་བྲོ་བསྡད་ཡོད་ཆུ་ཚོད། འདི་ཉོ་ཐུབ་སོང་། འདི་དམིགས་བསལ་ཞིག་ད་ང་རང་གི་ད་བར་ཐ་ཌེ་སླེབས་ཡོད་ར། འོ་འདུག་བྱས་ནས་བར་ཐི་ཌེ་གི་ཊི་རིཊ་འདྲ་ཆགས་སོང་དེ་ར། Apple Watch on བྱས། ཨ་ནི་འདི་ལ་ད་ཁྱད་ཆོས་དམིགས་བསལ་དམིགས་བསལ་ག་རེ་འདུག་ན། Temperature Sensing ལབ་ནི་ད་ཐོན་གསར་པ་ཅིག་ཡོད་ར། ད་Apple Watch Series་8ག་ཅིག་འོ་འདི་ལ་ཨ་ནི་འདི་ཡང་ད་ཁོང་ཚོས་ཀྱིས་ཨ་ནི་བཟོས་ཤག་ཨ་ནི་Temperature Sensing ལབ་དེ་ག་རེ་ཟེར་ན། ཨ་ནི་ང་ཚོས་ཀྱིས་ཨ་ནི་འདི་དམིགས་བསལ་དེ་ཡང་ད་བུ་མོ་ལ་རེད་ཤག་འདི། Temperature Sensing ལབ་དེ། Temperature Sensing འདི་ག་ཅིག་འདུག་ཟེར་ན། གཟུགས་པོ་གི་དྲོད་ཅིག་ཡོད་ར། སོ་སོ་ད་བུ་མོ་གི་གྲོགས་པོ་གཟུགས་པོ་གི་དྲོད་དང་དེ་ཚོ་ལྟ་ནས་ཨ་ནི་ཡང་ད་ཟླ་བ་ཟླ་བ་ཟླ་ཚེས་སླེབས་ཡོད་ར། ཟླ་བ་ཟླ་བ་སླེབས་དེ་ར། འོ་འདི་ཚོ་ལ་ཨ་ནི་ཁོང་ཚོས་ཀྱིས་ཡག་པོ་དཔེ་རོགས་པ་བྱེད་ཀྱི་ཡོད་ཟེར་ར། ཨ་ནི་ཟླ་ཚེས་སླེབས་འགྲོ་ཡོད་མེད་ད་ཅིག་ཡོད་ར། པི་རི་ཡོཌ་ལབ་ཀྱི་ར། ད་པི་རི་ཡོཌ་འདི་སླེབས་འགྲོ་ཡོད་མེད་ད་འདི་ཚོ་ཚང་མ་ཨ་ནི་དེ་གི་ཨོ་ཊོ་མེ་ཊིག་སེན་སི་བྱེད་ནི་ར། ཨ་ནི་དེ་ལབ་ཀྱི་འདུག་འོ་འདྲ་རེད་ཤག་ཨ་ནི་འདི་ལ་ད་དམིགས་བསལ་ཡང་ད་ཁྱད་ཆོས་གཅིག་ཨ་ནི་Crash Detection ལབ་ཡ་ཞིག་འདུག་ར། མོ་ཊ་དང་དེ་འདྲ་བཏང་དུས་གོ་དུས་མོ་ཊ་བརྡབས་པ་དང་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཁོང་ཚོས་ཀྱི་ལམ་སང་དེ་ཆུ་ཚོད་དེ་གི་ལམ་སང་ཧ་གོ་གི་འདུག་ཀེ་རེ་ཤི་ད་མོ་ཊ་བརྡབས་ཤག་ལབ་ནས་ལམ་སང་SOS་བཏང་དགོས་ཡིན་འདྲ་རེད། ག་རེ་འོ་དེ་འདྲ་བྱས་འདུག་འོ་དེ་ཡང་ད་དམིགས་བསལ་ཞིག་དེ་ནང་ལོགས་ལ་ཨ་ནི་སེན་སར་ཞིག་བླུགས་ཤག་རེད་བ། འོ་འདྲ་ཞིག་འདུག་ཨ་ནི་འདི་ནང་ལ་ད་དམིགས་བསལ་གཅིག་ག་རེ་འདུག་ཟེར་ན། ཨ་ནི་Sleep Stages to Better Understanding ལབ་ནི་འདུག་ཨ་ནི་འོ་དེ་ལ་ཨ་ནི་སོ་སོའི་གཉིད་ཁུག་དུས་གོ་དུས་ཨ་ནི་གཉིད་ག་ཚོད་ཁུག་ཤག་འོ་དེ་ཚོ་ཨ་ནི་དུས་ཚོད་ཁོང་ཚོས་ཀྱིས་ཨ་ནི་ཁོ་ཡག་པོ་དཔེ་དེ་བྱེད་ཐུབ་ཀྱི་ཡོད་ས་རེད། སེན་སི་བྱེད་ཐུབ་ཀྱི་ཡོད་ས་རེད། ཨ་ནི་གཉིད་ག་རེ་ད་གཉིད་མཐུག་པོ་ཁུག་ཡ་ད་ཅིག་ཡོད་རེད་བ། འོ་དེ་ཚོ་དེ་གི་དེ་ཚང་མ་སེན་སི་ཡག་པོ་དཔེ་བྱེད་ཐུབ་ཀྱི་འདུག་ལུས་རྩལ་དང་དེ་ཚོ་རྩེ་ཐུབ་ཀྱི་འདུག་ཨ་ནི་ལུས་རྩལ་ག་རེ་རྩེ་གི་ཡོད་མེད་འོ་དེ་ཚོ་དེ་གི་དེ་ལ་ཨ་ནི་དཔེ་ཡག་པོ་དེ་བྱེད་ཐུབ་ཀྱི་འདུག་ཡར་རྒྱས་ཞེ་པོ་ཅིག་བཏང་ཤག་འདི་ནང་ལ་ཨ་ནི་ཅིག་གོམ་པ་རྒྱབ་པ་ཡིན་ན་གོམ་པ་ག་ཚོད་རྒྱབ་པ་འོ་དེ་བི་ཁོང་ཚོས་དེ་ཡང་ད་ཆུ་ཚོད་དེ་གི་ཨ་ནི་ཧ་གོ་གི་འདུག་འོ་དེ་འདྲ་པོ་ཞིག་རེད་ཤག་ཨ་ནི་འདི་ནང་ལོགས་ལ་ད་ཨ་ནི་ཅ་ལག་འདི་ཨ་ནི་འདི་ཨ་ལུ་མི་ནམ་རེད། ཧ་ཡང་ལབ་ཀྱི་རེད་བ། ད་ཧ་ཡང་འདྲ་པོ་རེད། ཨ་ནི་འདི་ལ་འདི་crack resistant ལབ་ནི་འདུག་ར། ཨ་ནི་མ་ཆག་ཡ་གི་འདུག་ར། ཨ་འདི་བརྡབ་བྱེད་དུས་གོ་དུས་ཨ་ནི་ཅིག་ཆམ་པ་ལྕགས་དང་འདི་ཚོ་ཅིག་ཡོད་ར། ཀེ་རེག་ཆག་ཡ་དང་འདི་འདྲ་འདུག་ཨ་འདི་མང་པོ་ཤུགས་རྒྱབ་དུས་གོ་དུས་ཆག་ཡ་དང་འདི་འདྲ་འདུག་འོ་འདི་འདྲ་ཏོག་ཙམ་ཁོང་ཚོས་རྒྱབ་དགོས་ས་རེད། ཡང་ཏིག་འདི་ནང་ལ་བཟོས་ཤག་ཁྱད་ཆོས། ཨ་ནི་dust resistant འདུག་ཨ་ནི་འདི་ན་ཐལ་བ་དང་འདི་འདྲ་ཤོར་འདུག་འོ་ཐལ་བ་ཏོག་ཙམ་བཀག་གི་འདུག་ཁོང་ཚོས། ཨ་ནི་water resistant འདུག་ཨ་ནི་water resistant འདི་ག་རེ་ཟེར་ན། ཨ་ནི་སོ་སོ་འདི་ནང་ལོགས་ལ་ཨ་ནི་ཡང་ཅིག་ཆུ་དང་འདི་ཚོ་དེ་ཆུ་ནང་ད་ཆུ་རྒྱག་ན་འགྲིག་གི་རེད། ད་WR50་rating རེད་ཤག་ཨ་ནི་སོ་སོ་གི་ཨ་ནི་འདི་རེད། ད་ཆུ་ནང་ལ་བརྒལ་བ་ཡིན་ན་ཆུ་ཨ་ནི་འདི་ནང་ཆུ་འཛུལ་གི་མ་རེད། ཨ་ནི་ད་ཁོ་རང་གི་གཏིང་རིང་ལོས་དང་དེ་འདྲའི་འདྲ་ཅིག་ཁོང་ཚོ་གི་ཨ་ནི་ཅིག་ཁྱད་པར་ཞིག་འདུག་མ་གཞི་གཞན་པ་འདི་ནང་ལ་ཆུ་འཛུལ་གི་མ་རེད། དམིགས་བསལ་འདི་ཞུ་ཞུ། འདི་ནང་ལ་ད་ECG་ལབ་ཡ་ཞིག་འདུག་ཁྱད་ཆོས་དེ། འོ་འདི་རེད་ཤག་ཨ་ནི་ཡང་ད་འདི་Apple Watch དེ་ངེད་ཀྱིས་sync བྱས་ཚར་ཡིན། sync བྱས་ནས་ཨ་ནི་ཡང་ད་ཚང་མ་དེ་འགྲིག་སོང་། ད་འདི་ནི་Apple Watch གི་ཨ་ནི་ད་འདི་གདོང་པ་མ་འདྲ་མ་འདྲ་འདི་ནི་མང་པོ་ཞིག་བདམས་ཡས་འདུག་དེ་ལ་ར་སོ་སོ་ག་རེ་བླུག་སྙིང་བྲོ་ན། སོ་སོ་གི་ཡང་ད་ཅིག་སི་པོར་ཊི་ཡིན་ན་སི་པོར་ཊི་བྱས་add བྱས་སོ་སོ་ཡོད་ར། འོ་འདི་འདྲའི་ལུགས་འདུག add བྱས་སོ་སོ་ཡང་ཅིག་ནང་དུ་ག་རེ་ཡོད་ནས་སོ་སོ་བདམས་ཡས་འདུག་འདི་ནང་ལ་མང་པོ་ཞེ་པོ་ཅིག་བདམས་ཡས་འདུག་འདི་ནང་ནའི་ཀི་ཁོ་རང་ག་ཅིག་འདུག་ཨོ་ཁེ། ད་འདི་ནའི་ཀི་ཨེ་ཌི་ཤན་འདི་རེད་ཤག་ར། ཇའི་རོ་གི། Focus mode, Wi-Fi ད་ཅིག་ཚང་མ་ཅིག་SOS་ད་མང་པོ་ཞེ་པོ་འདུག་པས། ཕོན་དང་གཅིག་པ་རེད་ཤག་ད་ཕོན་ལག་པ་ལ་འཁྱེར་འགྲོ་ཡ་ཅིག་འོ་དེ་ལ་གཅིག་པ་གཅིག་རྐྱང་རེད་ཤག་གང་ཡིན་ཟེར་ན་འདི་ནང་ལོགས་ལ་སིག་ནལ་ནི་ཡོད་རེད་བ། སིག་ནལ་ནི་ཡོད་རེད། ཨ་ནི་འདི་ནང་ལོགས་ལ་ཨ་ནི་ད་སོ་སོ་གི་མོ་བཱལ་མ་འཁྱེར་ནས་སོ་སོ་དེ་ཆུ་ཚོད་གཅིག་པོ་འཁྱེར་འགྲོ་ན་འགྲིག་གོ། མོ་བཱལ་དེ་ནང་ལ་ལས་ཡོད་ན་སོ་སོ་གི་ཡང་རྩེད་མོ་རྩེ་དང་ཞོགས་ཀས་དེ་རྒྱུག་ཤར་གློད་ག་དང་དེ་འདྲ་འགྲོ་འདུག་གོ། དེ་ཡང་ཁ་པར་འཁྱེར་མ་དགོས་བྱས་འདི་གཅིག་པོ་འཁྱེར། འདི་མཉམ་དུ་ཨ་ནི་སོ་སོ་གི་ཨེར་པོཌ་ཡོད་ར། ཨེར་པོཌ་འཁྱེར་འགྲོ་ན་འགྲིག་གོ་རེད། ཨ་ནི་སོ་སོ་གཞས་ཉན་དང་ཚང་མ་ཡོད་རེད་འདི་ནང་ལ་ར། འོ་འདྲ་ཞིག་རེད་ཤག་ཨ་ནི་འདི་གི་ལག་པ་ལ་གྱོན་པ་ཡིན་ན་འདི་འདི་ནང་བླུག་ཡ་རེད་ཤག་ལས་བླུག་ར། སོ་སོ་ཆུ་ཚོད་འདི་ཞེ་དྲག་ནང་མ་འགྲོ་ན་འདི་བསྡམས་བཞག་ན་ཡག་ས་རེད་ར། འདི་ལ་Apple Payment བྱས་དང་སོ་སོ་གི་ཝརཀ་ཨའུཊ་དང་འདི་ཚང་མ་བྱས་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་འདི་ནང་ལ་ད་ལྟ་ཁྱད་ཆོས་ཡང་ད་དམིགས་བསལ་དམིགས་བསལ་འདི་འདྲ་རེད་ཤག་ད་ཨ་ནི་སོ་སོ་གི་ཡང་ཅིག་སྨན་འདི་འདྲ་ཟ་གི་ཡོད་ན་སོ་སོ་གི་བི་ཊ་མིན་སི་དང་འདི་འདྲ་སྨན་ག་རེ་ཟ་གི་ཡོད་ན་ཅིག་ཡོད་ར། འོ་འདི་ཚོ་དེ་གི་དེ་clock work ལ་བྱས་འདུག་ག་དུས་ཡིན་ནའི་སོ་སོ་གི་ཨ་ནི་ཅིག་དེ་ཆུ་ཚོད་ཨ་ནི་སྨན་ཟ་ཡ་གི་དུས་ཚོད་སླེབས་ན་སྨན་གྱི་ཟ་ཡ་དུས་ཚོད་སླེབས་སོང་། དུས་ཚོད་སྨན་ཟ་ལབ་ནས་ཨ་ནི་ཁོང་ཚོ་གི་འདི་ཚང་མ་འདི་ཉར་གི་ཡོད་ས་ར། ལོག་ཚང་མ་ཉར། འོ་འདྲ་ཞིག་རེད་ཤག་ཨ་ནི་ལག་པ་ལ་གྱོན་ན་འདི་འདྲ་ཞིག་འདུག་སྔོན་མ་ཡིན་ན་ནམ་རྒྱུན་ཡིན་ན་ནའི་ཀི་ཨེ་ཌི་ཤན་ལབ་ན་དེ་རྒྱབ་ལ་ནའི་ཀི་ལབ་བྲིས་ཡོད་རེད། ད་ Apple Series་8་ནི་ཁོང་ཚོས་ག་ཅི་ཟེར་ན་Nike Edition་ལབ་ན་ད་ཁོང་ཚོས་ཀྱི་སི་ཊེབ་མ་གཞི་སི་ཊེབ་Nike Edition་བྱས། ཨ་ནི་ཆུ་ཚོད་འདི་སྒོ་འདི་རང་འཇགས་རེད་ཤག་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་འོ་འདྲ་ཞིག་རེད། འདི་ནང་ལོགས་ལ་ད་ཉེ་ག་ཞིག་དེ་ཨ་ནི་ཧ་ཡང་ག་ཞིག་དེ་རེད། ཨ་ལུ་མི་ནིམ་ལབ་དེ་རེད། འདི་ནང་ལ་སི་ཊེན་ལེ་སི་ཊིལ་སླེབས་ཀྱི་འདུག་འདི་ནང་ལོགས་ལ་ཡང་ད་ཁྱད་ཆོས་ཡང་ད་ཐོན་ད་གཅིག་ཡང་གསར་པ་ཞིག་ག་རེ་ཐོན་ཟེར་ན་Apple Watch Ultra་ལབ་ནས་ཐོན་ཡོད་རེད། འོ་འདི་ཡང་གོང་ཆེན་པོ་འདུག་ར། འདི་ནང་ལ་ཁྱད་ཆོས་མང་པོ་ཞིག་འདུག Apple Watch་འོ་འདི་ཡང་ནི་མཐོང་སོང་། ཨ་ནི་གོང་ཆེན་པོ་འདུག་ཨ་ནི་ང་རང་ད་ང་རང་འདི་འདོད་པ་བྱུང་སོང་ར། ང་རང་བ་ཇེཊ་བི་དང་ར་བྱས། འོ་བྱས་ནས་འདི་ཉོས་ཡིན། འདི་བེ་ཊི་རི་ཆར་ཇི་བྱེད་སྟངས་འདི་འདི་འདྲའི་འདྲ་ཞིག་རེད་ཤག་ར། འདི་རྒྱབ་དེ་ལ་འདི་ངར་ལྕགས་འདྲ་ཞིག་འདུག་ར། འོ་འདྲ་རེད་ཤག་འདི་ནང་ལ་ད་བེ་ཊི་རི་དེ་ཚོ་ཡོད་ར། འདི་ནང་ལོགས་ལ་ནི་གློག་རྫས་འདི་ཏོག་ཙམ་ད་སྔོན་མ་ནམ་རྒྱུན་ལས་ནི་ཏོག་ཙམ་མང་ང་འདང་གི་ཡོད་འགྲོ་ཞིག་ཀྱང་ད་ཁྱད་ཆོས་འདི་ནང་འདུག་ཨ་ནི་ཐོན་གསར་པ་འདི་ནང་ར། ལགས་སོ། འདི་གི་གོང་ཚད་འདི་སྒོར་མོ་600། ཌོ་ལར་600་ག་ཚོད། 600་ག་ཚོད། 650 60་ཙམ་སྤྲད་ཡིན། ངས་Apple་གི་Apple Care Plus་དང་དེ་ཚང་མ་ལེན་ཡིན། Apple Care Plus་ལོ་2་ག་ཅིག་ལེན་ཡིན། འདི་ནང་ལོགས་ལ་ནི་སོ་སོ་གི་ཆུ་ཚོད་འདི་ནི་ཆག་པ་དང་དེ་འདྲ་བྱུང་བ་ཡིན་ན། འདི་ཁོང་ཚོ་གི་རི་པི་ལེ་སི་མེན་ཊི་དང་དེ་འདྲ་ཞིག་དང་བཟོ་བཅོས་རྒྱབ་ཀྱི་འདུག་ཅིག་ག་ཡང་སྐྱོན་འགྲོ་ཤོར་ན་སྐྱོན་དེ་ཡང་ཁོང་ཚོ་གི་ཡང་མ་ཅིག་ཕིག་སི་བྱས་དང་དེ་ཚང་མ་བྱེད་ཀྱི་འདུག་འོ་འདི་Apple Care Plus་ནང་འདུག་ཨ་ནི་འོ་འདི་ངས་ལེན་ན་གལ་ཆེན་པོ་འདུག་བསམ་སོང་། ཨ་ནི་འོ་འདི་ལེན་ཡིན། ད་འདི་ཧར་ཊི་རེ་ཊི་ལྟ་མཁན་འདི་རེད་ཤག་ཨ་ནི་ཧར་ཊི་རེ་ཊི་འདི་ཨ་ནི་སོ་སོ་སྙིང་གི་འཕར་ཚད་དེ་ཚོ་ལྟ་བསྡད་ཀྱི་ཡོད་ས་ར། ཁོ་རང་ཁོ་རང་འོ་འདྲ་ཞིག་རེད་ཤག་ད་འདི་ད་ECG་ལྟ་གི་འདུག་ཡ། སོ་སོ་གི་སྙིང་གི་འཕར་ཚད་དང་དེ་ཚོ་ལྟ་དགོས་རེད་དེ། ཆུ་ཚོད་དེ་ག་རེ་ཡག་པོ་ཟེར་ན་སོ་སོ་གི་གཟུགས་པོ་ལ་ཅིག་ཡང་ཅིག་ག་རེ་ནམ་རྒྱུན་དང་མ་འདྲ་བ་ཅིག་ཡང་གཟུགས་པོ་ནང་ལོགས་ལ་ནི་ཅིག་ཡོད་ར། སོ་སྙིང་གི་དང་དེ་ཚོ་ཅིག་བྱུང་གི་ཡོད་ན་ཁོང་ཚོ་གི་ལམ་སང་ཁོ་ར་ཨ་ནི་ཁོང་ཚོ་སྟོན་གི་རེད། ཨ་ནི་འདི་ནང་ལོགས་ལ་ད་poor recording་སྟོན་གི་འདུག་ར། ཡག་པོ་བྱས་ནས་རི་ཀོར་ཌིང་བྱེད་ཐུབ་ཀྱི་ཡོད་ས་མ་རེད། ད་གང་ཡིན་ཟེར་ན་ལག་པ་ནང་ད་གུ་ཡངས་མོ་འགུལ་སྐྱོད་བཏང་བསྡད་ཡོད་ར། གཞན་པ་དེ་འདྲས་ཡང་གཟུགས་པོ་ནང་ལ་ནི་ཅིག་ཡོད་ར། སོ་སོ་གི་སྙིང་གི་འཕར་ཚད་དང་དེ་ཚོ་ཏོག་ཙམ་འགྱུར་བ་འགྲོ་ཐལ་ཅིག་ཡག་པོ་ཞིག་མེད་ན་ཅིག་ཉེན་ཁ་དེ་འདྲས་ཡོད་ན་ལམ་སང་ཁོ་ར་ཨ་ནི་ཁྱེད་རང་ཅིག་གཟུགས་པོ་ལ་ཏོག་ཙམ་ཉེན་ཁ་འདུག་ད་གཟབ་གཟབ་བྱེད་དགོས་འདུག་ལབ་ནི་ཁོང་ཚོ་གིས་དེ་འདྲས་འགྲོ་ད་འགྲོ་འདྲ་བལྟས་དང་དེ་འདྲས་ཡག་པོ་ཞེ་ཅིག་ཡོད་རེད། ཁྱད་ཆོས་སོ་སོ་འོ་དེ་ཨ་ནི་མི་མང་པོ་ལ་ད་སྲོག་སྐྱབས་པའི་སྐྱབས་སྐྱོར་ག་ཅིག་ཨ་ནི་དེ་འདྲས་གནས་ཚུལ་དེ་འདྲས་འདུག་ར། ལུས་རྩལ་རྩེ་ན་ལུས་རྩལ་ག་ཅིག་ཉི་མ་ལ་ནི་ག་ཚོད་གོམ་པ་རྒྱག་གི་ཡོད་དང་ག་ཚོད་རྐུབ་བཙུགས་བསྡད་བསྡད་ཀྱི་ཡོད་མེད་དང་འདི་ཚང་མ་ལབ་ཀྱི་རེད་འདི་ནང་ལ་ར། འོ་འདྲ་ཞིག་རེད་ཤག་འདི་ན་མང་པོ་ཞིག་འདུག་ཀལ་ཀུ་ལེ་ཊར་དང་ཚང་མ་ཕར་ཨེབ་ཚང་མ་སླེབས་འདུག་འདི་ནང་ལ། གཟིགས་པ་ཡིན་ན་འདི་ལ་འདི་ཞིག་འདུག་འདི་སི་པི་ཀར་འདུག་ར། འོ་འདྲ་ཞིག་རེད་ཤག་སི་པི་ཀར་དང་མའིག་དང་དེ་འདྲ་འདུག་སའིཌ་ལ་ར། འདི་ནང་ལ་ཨ་ནི་སོ་སོ་གཟུགས་པོ་ནང་ལ་ནི་ཨོག་སི་ཇན་ག་ཚོད་ཡོད་འགྲོ་གི་མེད། བླ་ཌི་ཨོག་སི་ཇན་ལྟ་ཡ་འདུག་འོ་འདི་ཚང་མ་ལྟ་ཡ་འདུག་འདི་ནང་ལ། འོ་འདི་འདྲ་ཁྱད་ཆོས་རེད་ཤག་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་ཤེར་བྱེད་རོགས་གྱིས། ཨ་ནི་ཡང་འདོད་ངའི་ཅ་ལག་འདི་འདྲ་ཡང་འདི་འཕྲུལ་ཆས་ཀྱི་ཅ་ལག་འདི་འདྲ་ང་རང་ལ་རག་པ་ཡིན་ན། འདི་འདྲ་ཨ་ནི་ངས་རང་ཚོ་ལ་ཡིན་གཅིག་མིན་གཅིག་ཨ་ནི་ཅིག་ངོ་སྤྲོད་ཐུང་ཐུང་ཅིག་བཟོ་ཡས་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ཨ་ནི་སྤྲོ་པོ་གནང་རོགས་གནང་། ཨ་ནི་བོད་རྒྱལ་ལོ།